སླར་གསོ་རྒྱལ་ལོ། यहाँ पर धरना प्रदर्शन किया जा रहा है और ये धरना प्रदर्शन जो है शांति के द्वारा किया जा रहा है, शांति धरना प्रदर्शन। मेरे पीछे कुछ लोग यहाँ पर मौजूद हैं, आप बैनर्स में देख सकते हैं कि क्या इन्होंने स्लोगन लिखे हैं। सबसे पहले हम पढ़ेंगे, Rule of law is the backbone of democracy, we reject oligarchy। अगली जो है वो है बैनर में, ईमानदारी नहीं होगी तो विश्वास नहीं होगा, विश्वास नहीं होगा, विश्वास नहीं होगा तो एकता नहीं होगी, एकता नहीं होगी तो संघर्ष नहीं होगा, यदि संघर्ष नहीं होगा तो कोई तिब्बत नहीं होगा। आखिर ये पूरा क्या मामला है, आइए जानते हैं इसे। सर, आपका शुभ नाम? मेरा नाम दोरजी है जी। जी, शांति प्रदर्शन किया जा रहा है यहाँ पे। ये प्रदर्शन, धरना प्रदर्शन जो है, क्यों किया जा रहा है आपके? हाँ जी, बहुत अच्छी सवाल है जी। यो इसलिए किया जाए कि क्योंकि हम लोग जब भी कोई बात होती है, बात चलती है, चाहे वो गवर्नमेंट हो या वो देश हो, क्यों ना हो, या वो हमारा कोई, वो सब कहते हैं कि हम आपको अदालत में देते हैं। क्यों? कोर्ट में हमें विश्वास है। लेकिन हमारा ये तीन सुप्रीम जजेस जो है, एक सोनम नोरबू और दूसरा तेंजिन लुंगरी और तीसरा का नाम अभी थोड़ा कुछ तो कुछ ऐसे है। चलो कोई बात नहीं, जो भी हो, है ना, इन तीनों ने इस्तीफा दे दिया था 2 महीना पहले। वो इस्तीफा मांगा था हमारा पार्लियामेंट का, और उन्होंने इस्तीफा दे दिया। इस्तीफा देने के बाद, इस्तीफा देने की मतलब ये बनता है कि उन्होंने अपना कसूर, अपना जुर्म कबूल किया। ऐसा क्या कसूर किया गया था कि आपके द्वारा उनसे वो इन्होंने ऐसे किया था ना, वहाँ बैठ के क्या हुआ, हमारा जो रीजनल जो वहाँ पर जो एमपी जो है, उनको उन्होंने जो है कोई हक नहीं बनता है कि उन्होंने इनको डिसमिस किया। जी, तो इस्तीफा दिया गया था। इस्तीफा लिया गया था। जी, लिया गया। हाँ, उन्होंने इस्तीफा नहीं लिया, इस्तीफा अलग बात है, देना अलग बात है ना जी। जब आप कोई इस्तीफा देते हैं तो लेने वाला भी चाहिए ना, दो होता है ना। इन्होंने सीधा डिसमिस कर दिया। जी। और इस डिसमिस जो है ये कानून की नज़र से बिल्कुल गलत है, ये तीनों ने जो किया है। तो इसी की बेस में जो है ना, एमपी लोगों ने, 32 एमपी ने इनको मतलब इस्तीफा मांगा तो इस्तीफा दे दिया। दे दिया। हाँ जी। तो अब क्या पूरा माजरा है, क्यों अब माजरा ये है कि वो फिर 2 महीने के बाद में किसी ने बुलाया नहीं, मतलब जो है कोई कानून नहीं बनता, वो अपने आप वहीं बैठ गया। फिर दोबारा उनको बोलने लगा कि भैया तुम्हें किसने बुलाया है? अब समझ रहे हैं ना? समझ गए। हाँ। इस्तीफा देने के बाद भी वो अपनी वो कुर्सी पद नहीं छोड़े। पद नहीं छोड़ा। पद नहीं छोड़ा। कुर्सी नहीं छोड़ी। कुर्सी नहीं छोड़ा। जी। और कुर्सी नहीं छोड़ा, इसका मतलब ये नहीं है कि हम लोग जो है लोकतंत्र के ऊपर विश्वास करते हैं। जी। और लोकतंत्र में ये बनता नहीं है कि हम किसी को जबरदस्ती उनको नीचे खींचे, है कि नहीं? लेकिन वो जबरदस्ती बैठा हुआ है तब तक। मैं हूँ आपके साथ आपकी दोस्त पूजा कपूर, अपने वीडियो जर्नलिस्ट विजय कौशल के साथ एक बार फिर आप सभी के सामने हाजिर हुए हैं। और आज यहाँ पे आप जैसे कि हमने तस्वीरों में दिखाया है, तिब्बतन समूह यहाँ पर इकट्ठा हुआ है। क्या वजह है, सीधा जानते हैं उसी, तो आइए मेरे साथ चलिए। सर, सबसे पहले तो हिम एक्सप्रेस में बहुत बहुत स्वागत है आपका। और आपका भी बहुत बहुत स्वागत है, धन्यवाद। जी, आज यहाँ पर बैठे हुए हैं आप, क्या वजह है? हमारा वजह ये है कि एक शांति धरना है छोटे से, तो हमारा मांगे ये है कि जो तीन न्यायाधीश है, इनकी 2 महीना पहले उन्होंने रिजाइन दे दिया था। जी। और वो रिजाइन लिया था हमारा ये पार्लियामेंट ने, है ना जी, उनसे रिजाइन मांगा, रिजाइन दे दिया। आप घर में थोड़ा खोल सकते हैं? जी, जी, जी। तो आप बीमारी भी नहीं है, इसलिए थोड़ा खोलने की इजाज़त दीजिए, आपने दे दिया, बड़ी मेहरबानी। तो सर जी, वो ऐसे मैम जी, तो 2 महीने के बाद में उन्होंने रिजाइन मांगा तो रिजाइन दे दिया। तो रिजाइन जो उन्होंने दे दिया, जो तीन जो सुप्रीम जजेस है, एक है सोनम नोरबू था वो, दूसरा जो है वो तेंजिन लुंग, तो और कुछ इसका नाम तो मैं भूल गया शायद, चलो कोई बात नहीं, तीन है। तो यहाँ के जो टिबेटन पार्लियामेंट ने इन लोगों को जो है रिजाइन मांगा तो उन्होंने रिजाइन दे दिया। तो रिजाइन इसलिए देते हैं, उन्होंने कुछ गलती किया होगा, गलती तो करा है। तो 2 महीने के बाद रिजाइन देने के बाद में ये रीजन ये बनता है कि हाँ, गलती मेरा है, तभी तो रिजाइन देता है ना, नहीं तो कोई रिजाइन नहीं देगा, मतलब ही नहीं होता। तो 2 महीने के बाद फिर ये आ जाती है, 2 महीने के बाद फिर ये आ जाती है, इसको बुलाने वाला कोई है नहीं है। इनको कुछ एमपी जो बाहर का जो है, कुछ लोगों ने सपोर्ट वोट करके फिर इनके बल बूते पे ये अपने आप चले आया। तो चले आया तो हमारे जो विधानसभा जो ये पार्लियामेंट ने बोला कि भैया आपने तो रिजाइन दिया, तो आप किस लिए बैठे हैं? तो ये जो है ना, एक तरफ से ये जो है तानाशाही है, वो हमें तानाशाही पसंद नहीं है। हमें हाथ जोड़ के कहता हूँ, महात्मा गांधी जी के देश में रहता हूँ और ये तब his holiness Dalai Lama जी है, वो हमेशा शांति के ऊपर विश्वास करते हैं और मैं भी शांति के एक धरना दे के छोटा मोटा करके आज यहाँ अपना काम वाम सब छोड़ के इस मैदान पे बैठे हूँ। और इसलिए मैं चाहता हूँ कि वो अपना रीज़न दे दे ये तीनों, ताकि जो है हमने कोई तकलीफ ना हो। आप हमारे घर से बड़े लोग हैं, कोई बाहर का तो आप है नहीं है, तो आप जो शराफत ये है कि आप हमें रीज़न दे दीजिए। ये तीनों, यही संदेश मैं पहुँचाना चाहता हूँ। और साथ में एक बात मैं ये भी कहना चाहता हूँ कि मैं शायद ये कुछ सेंसिटिव भी हो सकता है, लेकिन मेरी तरफ से जो है वो सच्चाई है। क्यों मैं एक पहाड़ की तरह हूँ, उस देखिए, आप सामने देखिए, वहाँ पर जो बर्फ पड़ा उस तरफ हूँ। जो बाहर है वो अंदर है, जो अंदर है मैं बाहर हूँ। मैं एकदम ट्रांसफर, जो बोलता है वो मैं सामने होता है, मेरे आगे पीछे कुछ नहीं होता। ད་དུས་ཚོད་ལ་གོན་དགོས། ད་ཐེངས་ང་ནང་ལ་ཡ་མེ་ལོ་ལས་མ་སོང་ང་ནོར་བུ་གླིང་ཁ་ལ་ཡ། འདི་ག་འདི་རེད་ར། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དང་དུས་ཆེན་དེ་ཚོ་ལ་ཁང་ཆེན་གོན་ནས་མ་ཤེས། འོན་ཏེ་དབུ་ཆེན་གོན་ནས་ད། ནོར་བུ་གླིང་ཁ་ལ་བོད་བཟོ་འོ་ཇི་འགྲོ་མེད་ད། ཚང་མ་མི་མང་ང་ཚོ་དེ་རིང་མང་ཆེ་བ་ཁང་ཆེན་གོན་ནས་འོ་ཇི་བཙོང་ན་བཙོང་རྒྱུ་ཞིག་གན་ལས་རེད་ད་ཡང་། Rule of law is the backbone of democracy. We reject oligarchy. ད་དེ་ད་རིང་མི་དེ་འདྲ་སླེབས་འདུག་དེ་ཚོ་ནིའུ་སི་རི་པོར་ཊར་ཚོ་ཡིན་ས་རེད། རྒྱ་གར་ག་ཅིག་འདི་ངའི་པཱ་ལགས་རེད། པཱ་ལགས་རྡོ་རྗེ། དེ་ཚོ་གསང་བ་ལས་ཁུངས་ནས་སླེབས་ཡིན་གྱི་རེད་ད། ད་དེ་ད་ལྟ་གསར་པ་གསར་རྐྱང་རེད། ད་དེ་གཞི་ནས་དེ་ཁང་པ་ནང་ལ་མི་བེད་སྤྱོད་གཏོང་གི་རེད། ད་ལྟ་བེད་སྤྱོད་གཏོང་ཡོད་མ་རེད། ང་ཚོ་མི་ཏིས་མ་ཞིག་ཡོད་མ་རེད་ད་ལྟ་དེ་ལ། ཅོ་ནི་མི་མང་པོ་སླེབས་འགྲོ་གི་རེད། ག་ལེ་ག་ལེ་བྱས་ནས་དགོན་པ་དང་པོ་རག་པ་ལགས། अब हम इसमें कुछ और कर देंगे, तो वो ओरिजिनल वो जो है ना, दोबारा इसको रास्ता दिखाते हैं, भैया, हमारे इस रास्ते से शांति से चलना है। हम ये लिख देते हैं अपने हेडलाइन से कि न्याम्पा लरसो समुदाय क्यों कर रहा है धरना प्रदर्शन, आइए जानते हैं। ठीक है? जी हाँ, जी हाँ। ठीक है, बाकी आपने बताना है क्या करना है। जी हाँ मैडम, बहुत मेहरबानी आपको। और सबसे पहले आप यहाँ आए और घर घर तक ये पहुँचाए, जगाए, तो खेत खटाए। समुदाय, ग्रुप है, ग्रुप। ग्रुप है, ग्रुप। का हिंदी क्या होगा? समूह। एसोसिएशन। समूह, समूह, समूह। ठीक है। एसोसिएशन होता है। जी हाँ, जी। समुदाय फिर एक अलग आ गया ना फिर। समुदाय अलग आ गया। वो कास्ट वाला हिसाब से, हाँ, समझ गई, समझ गई। सिस्टर जी, हमें साथ में चलना है। तिब्बतियन समूह कर सकते हो आप। जी, वो कर दिया मैंने। और नंबर लग सो समय कर दो। Good luck. སྐུ་པར་དངོས་གནས་བྱས་ན་ད་དེ་ང་རང་ཚོ་དར་ཆ་དེ་ཡག་པོ་དགོས་ས་རེད། ཨ་མ་ཉི་མ་ཚ་ལ། ཨ་ནི་ང་ཚོ་ཉམ་པ་སླར་གསོ་གི་ཨ་ནི་ལས་འཆར་དེ་ང་ལ་བསྣམས་པ་ཡོང་གི་སོང་ཙང་། ཨ་ནི་ད་ལྟ་ང་རང་ཚོ་སྦིར་ནས་ད་ལྟ་ཁོ་རང་ད་ལྟ་ཟླ་བ་གྲོང་ཟླ་བ་ཡུལ་བསྟན་ལགས་རེད། ཨ་ནི་འདི་ནང་བཞིན་ཅིག་ཁོ་རང་འབྲུག་ཆོས་ལགས་དང་མེག་ལོར་གྷན་ཇི་གཞུང་གི་ཨ་ནི་ང་རང་ཚོ་ད་ལྟ་སི་ཏུ་འབྲུག་ལགས་རེད་བ། ཨ་ནི་ཁོ་རང་དེ་མཉམ་ཞུགས་གནང་ནས་ཕེབས་པ་རེད། ཨ་ནི་འདི་ནང་དུ་ང་རང་གི་ད་ལྟ་བཟའ་ཚང་ད་ལྟ་ས་བི་ཏ་ཁོ་རང་གི་དེ་ཕེབས་ཡོད། ཨ་ནི་འདི་ནང་བཞིན་ཅིག་ད་ལྟ་ང་རང་ཚོ་རྒྱ་གར་གསང་བའི་ལས་ཁུངས་ཀྱི་ང་རང་ཚོ་ག་རེ་ཟེར་རེད། ཁོ་རང་རྣམ་པ་ཚོ་གང་ག་དེ་ཕེབས་ཤག་ཨ་ནི་འདི་ནང་བཞིན་ཅིག་གི་ང་རང་ཚོ་བདེ་དོན་ང་རང་ཚོ་བདེ་སྲུང་ངོས་ནས་ཡར་ཕེབས་ཐུབ་པ་ཚང་མ་ལ་ངས་ཀྱི་སྙིང་སྟོབས་ཀྱི་བཀྲ་ཤིས་བདེ་ལེགས་ཞུ་གནང་གི་ཡོད། ཅིག་བྱས་ཨ་ནི་རྣམ་པ་ཚོ་ཚང་མ་ཡག་པོ་གསན་རོགས་གནང་རོགས། སོང་ཙང་ད་ད་ལྟ་ང་རང་ཚོ་འདི་ལས་འཆར་འདི་ད་ལྟ་ང་རང་ཚོ་ཞི་བའི་གི་སྐད་འབོད་འདི་རེད། ཞི་བའི་སྐད་འབོད་ནང་ལ་རྣམ་པ་ཚོ་གི་རྒྱབ་སྐྱོར་གནང་བ་འདི་ལ་ངས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་གནང་གི་ཡོད་རེད་བ། སོང་ཙང་ཞི་བའི་གི་ལས་འགུལ་འདི་ང་ཚོ་ག་འདྲས་ད་ལྟ་སྐད་འབོད་འདི་ང་རང་ཚོ་ག་རེ་ཟེར་ན། ད་ལྟ་རྒྱ་གར་སྐད་དང་མ་བཟོ་བའི་ཤཱནྟི་དྷར་ན་གསུང་ཡས་ཅོ་རེད། ཤཱནྟི་ཟེར་དེ་རྣམ་པ་ཚོ་གང་ག་གིས་མཁྱེན་བསྡད་ཀྱི་རེད། སྤྱིར་བཏང་གི་དེ་རྒྱ་གར་གྱི་རྒྱལ་ཁབ་དེ་ཁོ་རང་ཨ་ཧིང་ས་པྲ་མོ་དྷརྨ་ཟེར་ནས་སྔོན་མ་ཡིན་ན་ང་རང་ཚོ་གྷན་དྷི་ཇི་གིས་དང་པོ་གླེང་ཕྱོགས་དེ་ག་རེ་གནང་བ་རེད་ཟེར་ན། འཚེ་མེད་ཞི་བའི་གི་ལམ་ལ་བསྡད་བྱས་ནས་སྔོན་མ་རྒྱ་གར་གྱི་ལོ་སྟོང་ཕྲག་མང་པོ་ཡོད་པའི་གི་ཁོ་རང་ཚོ་གི་ཨ་ནི་དེ་རིག་གཞུང་དེ་ནང་བཞིན་ཅིག་གི་དངོས་གནས་དྲང་གནས་ཀྱི་མཁན་ཆེན་རྣམ་པ་ཚོ་གི་ཨ་ནི་ཆོས་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཁོང་ཚོ་གི་ལམ་ཕྱོགས་དེ་ག་རེ་རེད་ཟེར་ན་ཤཱནྟི་རེད། ཤཱནྟི་འདི་གི་ནང་ལོགས་ལ་མཧཱཏྨ་གྷན་དྷི་དཔེར་ན་ཆ་བཞག་པ་ན་ཁོ་རང་དང་པོ་གས་གང་མ་རེད། མཧཱཏྨ་གྷན་དྷི་ཁོ་རང་མི་དཀྱུས་མ་ཞིག་རེད། དཔེར་ན་ང་རང་ཨེག་ཛམ་པལ་ང་ཚོ་ནང་བཞིན་རེད། ཡིན་ན་ཡང་ཁོ་རང་ཕ་གིའི་རྒྱ་གར་སའུ་ཐ་ཨ་ཕི་རི་ཀ་ལ་ཕེབས་བྱས་ནས་རེད་བ། ཨ་ནི་སའུ་ཐ་ཨ་ཕི་རི་ཀ་ནང་ལ་ཁོ་རང་གི་སློབ་སྦྱོང་བྱས་ཏེ་ཨ་ནི་ཁྲིམས་དོན་གྱི་ཨ་ནི་ཁྲིམས་རྩོད་པ་ཆེན་པོ་ཞིག་ཆགས་པ་རེད། སོང་ཙང་ཨ་ནི་ཁོ་རང་རྒྱ་གར་ཚུར་ཡོང་ད་ལྟ་བོམ་བེ་གི་བོ་རི་པན་དར་ཕྱིན་སོང་ཨ། དེའི་སྐབས་དེར་རྒྱ་གར་དེ་དབྱིན་ཇི་གི་བཙན་དབང་གི་འོག་ལ་ཡོད། བཙན་བཟུང་བྱས་ནས་བསྡད་ཡོད་རེད། མཁྱེན་སོང་ཨ། འདི་འདྲ་ཡིན་པའི་གི་སྐབས་དེ་ལ་རེད་བ། ཨ་ནི་ཁོ་རང་ཨ་ནི་ཊེན་ནང་ལ་ཡ་ག་བ་ནས་ཅིག་ལ་ཕེབས་རེད། ཊེ་རེ་ཝལ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་སྐབས་དེ་ལ་ཨ་ནི་ཌི་བེ་ནང་ལ་ཚུར་རེལ་གྱི་ཊེན་ནང་ལ་ད་རེལ་ག་ལེ་ག་ལེ་འགྲོ་དུས་སྒང་ལ་ཁོ་རང་འདི་གཅིག་འཛུལ་གཅིག་འཛུལ་འགྲོ་དུས་སྒང་ལ་ཨ་ནི་དབྱིན་ཇི་དེ་ནང་ལ་ལས་ཀ་བྱེད་མཁན་ག་རེ་ལབ་རེད། ཁྱེད་རང་འདིར་ཡོང་ཆོག་གི་མ་རེད། འདི་ཌི་བ་དེ་ཨ་ནི་དབྱིན་ཇི་གི་སི་པེ་ཤལ་ཌི་བ་རེད། India and དེ་ག་ཚོད་རེད། Dog not allowed ཁྱོད་ཧ་གོ་མེད་འདི་ནང་བྲིས་འདུག་ཟེར། ཧེ་ན་བྷའི་སབ་ཆོ་ཊི་མོ་བ་རེད་བ། འོ་འདི་འདྲས་ཀྱི་ཨ་ནི་དཔེ་མཐོང་ཆུང་བྱེད་ཀྱི་ཡོད་རེད། རང་གི་ལུང་པ་ལ་དབྱིན་ཇི་གི་རང་གི་རྒྱལ་ཁབ་ལ་དབྱིན་ཇི་གི་རེད་བ། བཙན་བཟུང་བྱས་པ་མ་ཚད་པའི་གི་འདི་གམ་ཟེར་གི་ཨ་ནི་ཁོ་ཚོ་ལ་མཐོང་ཆུང་ཨ་ནི་སེམས་ཅན་གྱི་ཆ་ལ་བཞག་གནང་གི་ཡོད་རེད། སོང་སོང་ཨ། དེ་འདྲ་ཡིན་པའི་གི་རྐྱེན་ལ་ཁོ་རང་ཨ་ནི་ཊེན་འགྲོ་གི་འགྲོ་གི་རེད་བ། ཊེན་ག་ལེ་ག་ལེ་འགྲོ་གི་འགྲོ་གི་ཨ་ནི་པི་ལེཊ་ཕོམ་ནང་ལ་བི་ཇ་བཏང་ཤག་ད་ཁོ་རང་མར་རིལ་བྱས་ནས་ཁོ་རང་དཔེ་ཨོ་ཙི། ད་སུ་ད་ལྟ་ང་རང་ཚོ་ཇོ་ལན་ད་ལྟ་ག་རེ་ཞུ་བ་རེད། ད་ང་རང་ཚོ་ན་མཧཱཏྨ་གྷན་དྷི། བྱས་ཙང་ཁོ་རང་ཀུན་སློང་ཞེ་པོ་ཅིག་ལངས་པ་མ་ཚད་པའི་སེམས་དཔེ་མི་སྲིད་སྐྱོ་བ་རེད། ང་རང་གི་ལུང་པ། ང་ཚོ་གི་རྒྱལ་ཁབ་ལ་ཁོ་ཚོ་བསྡད་ནས་ང་ཚོ་ལ་འདི་འདྲའི་གི་ཨ་ནི་དཔེ་དངོས་གནས་དྲང་གནས་ཀྱི་མཐོང་ཆུང་དང་འདི་འདྲའི་གི་རྩིས་མེད་བྱས་པ་མ་ཚད་པའི་གི་ཨ་ནི་བུ་རྒྱག་བཏང་ཡས་གི་སོགས་པ་ནི་དེ་ནི་ཆ་རྐྱེན་མང་པོ་ཅིག་བསྡམས་བྱས་ནས་རེལ་ཝེ་སི་ཊེ་ཤན་ནས་ཁོ་རང་གི་སེམས་ཀྱི་ནང་ལ་དམ་བཅའ་ཟིན་པ་རེད། མཁྱེན་སོང་ཨ། ད་ལྟ་ངས་རྒྱ་གར་ཐོན་ནས་ངས་ཞུ་གི་རེད་རྣམ་པ་ཚོ་ལ་རེད་བ། བྱས་ཙང་དམ་བཅའ་དེ་ག་རེ་གི་དམ་བཅའ་རེད། འཚེ་མེད་ཞི་བའི་གི་ལམ་ཁ་ཤཱནྟི་གི་ལམ་ཁ། ཞི་བདེ། སོང་ཨ། ལམ་ཆེན་དེ་ཟིན་བྱས་ནས་ཨ་ནི་ཁོ་རང་གིས་ག་རེ་བྱས་པ་རེད། དང་པོ་དེ་ལ། ཤེས་སོང་ཨ། གུ་ཇ་རཱཏ་ནས་བོ་རི་བན་དར་ནས་ཁོ་རང་གིས། ད་ལྟ་དེ་ཨིན་ཀི་ལབ་ཛིན་དཱ་བཱད། རེད་བ། འོ་འདི་སྒང་ལ་ཁོ་རང་གིས་ཨ་ནི་ས་ཏར་གྷེ་ར་ཅིག་བྱས་འདི་ག་རེ་ཚ་གི་སྒང་ལ། བྱས་ཙང་འདི་མཉམ་ཞུགས་བྱེད་མཁན་གྱི་ཨ་ནི་མི་མང་པོ་ཅིག་གིས་མཉམ་ཞུགས་བྱས་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་དེ་གང་ག་ཡར་ལངས་པ་རེད། བྱས་ཙང་ངས་མི་ལངས་མཁན་དེ་དང་པོ་མི་འབུམ་ཕྲག་གཅིག་ཡོད་མ་རེད། ང་རང་ཚོ་ནང་བཞིན་གྱི་ད་ལྟ་གཙོ་བོ་མི་ལྔ་དྲུག་བཞུགས་ག་འོ་དེ་མ་གཏོགས་ཡོད་མ་རེད། མཁྱེན་སོང་ཨ། ཡིན་ན་ཡང་ག་ལེ་ག་ལེ་ཁ་ལག་དང་མ་སོང་བའི་བྲོ་བ་རྙེད་བྱས་ནས། རྒྱ་གར་མང་པོ་ཞིག་མཉམ་ཞུགས་བྱས་པ་མི་ཚད་པའི་གི་ཨ་ནི་ཚང་མ་ད་དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན། དཔེར་ན་ད་ལྟ་འདི་རེད་བ། ང་རང་ཚོ་ད་ལྟ་གྷན་དྷི་ཇི་ཡིན་པ་ན་གྷན་དྷི་ཇི་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། རྒྱབ་སྐྱོར་བྱེད་མཁན་མང་པོ་དེ་ག་འདྲས་སུ་ཡོད་རེད་ཟེར་ན། ཁོང་ཞི་བའི་གི་ལམ་ལ་འཚེ་མེད་ཞི་བའི་གི་ལམ་འགྲོ་གི་ཡོད་པ་སོང་ཙང་རྒྱལ་ཁབ་མང་པོ་ཅིག་གིས་ཁོང་རང་ལ་སཔོར་ཊི་བྱེད་ཀྱི་ཡོད་རེད། མཁྱེན་སོང་ཨ། སཔོར་ཊི་ཟེར་ནས་མཁྱེན་གྱི་རེད་བ། ཡིན་རེད། རྒྱལ་ཁབ་གཡས་གཡོན་གྱི། བྱས་ཙང་རྒྱལ་ཁབ་མང་པོ་ཅིག་གིས་རྒྱ་གར་ལ་དཔེ་མི་སྲིད་དགའ་པོ་བྱེད་ཀྱི་རྐྱེན་གྱིས། ཡང་འདི་ཨ་ནི་ཁོ་རང་ཚོ་ད་སྤྱི་ལོ་1747་ལོ་ལ་ཁོང་ཚོ་རང་བཙན་དེ་རག་པ་རེད། མཁྱེན་སོང་ཨ། ད་ལྟ་26་ཇན་ཝ་རི་དེ་གཅིག་བྱས། ད་ལྟ་ང་རང་ཚོ་15་ཨེ་གསི་ཊི་དེ་དཔེ་མི་སྲིད་ཀྱི་རྩ་ཆེན་རེད། སོང་ཙང་ང་རང་ཚོ་ཨ་ནི་རྒྱ་གར་ལུང་པ་ལ་བསྡད་པ་མི་ཚད་པའི་གི་ང་རང་ཚོ་ཆོས་དང་འབྲེལ་བ་ཅིག་ཡོད་རེད་ཡང་། ཆོས་དེ་ག་འདྲ་ཅིག་གི་འབྲེལ་བ་ཅིག་ཡོད་རེད་ཟེར་ན། ང་རང་ཚོ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ཡུམ་ཚང་མ་རྒྱ་གར་རེད། ངས་ཞུས་མི་དགོས། རྣམ་པ་ཚོ་མཁྱེན་གྱི་རེད་རེད་བ། ཡིན་ནའང་ངས་འདི་གི་ཚོགས་གཙོ་ཆུང་མ་དེ་ཞུ་གི་མེད་རེད་བ། སོང་ཙང་འདི་འདྲས་ཅིག་སྒང་ལ་ང་རང་ཚོ་འབྲེལ་བ་ཡོད་པའི་གི་རྟགས་ནས། ད་རེས་ཀྱི་ང་རང་ཚོ་འདིར་འཛོམས་དགོས་པ་དེ་ག་རེ་རེད་ཟེར་ན། ང་རང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ལས་ཕྱོགས་ལ་འགྲིག་གི་མི་འདུག་ཟེར་ནས་རྩ་བ་ཉིད་ནས་མ་རེད་ད། རྗེས་སུ་ཡི་རང་ཡོད། ཁོ་རང་དངོས་གནས་དྲང་གནས་ཀྱི་མི་མང་གིས་བསྐོས་བཞག་པ་དེ་ལ་ང་རང་ཚོ་ཚང་མས་ཀྱི་མུ་མཐུད་ནས་རྒྱབ་སྐྱོར་གནང་ཡས་དང་སྨོན་ལམ་ཞུ་ཡས་དེ་ང་རང་ཚོ་གལ་ཆེན་རེད། གང་ཡིན་ཟེར་ན་ང་རང་ཚོ་གྲོང་པ་དང་མ་གྲོང་པའི་གི་ནང་གི་པ་ཕ་དེ་ད་ཁོ་རང་ཆགས་རེད། རྒྱལ་ཁབ་ཀྱི་ནང་ནས་ང་རང་ཚོ་ད་ཡོད་ན་མེད་ན་སྲིད་འཛིན་ཁོ་རང་ཡིན་པ་སོང་ཙང་ང་ཚོ་ཁོ་རང་གི་དེ་བཀའ་དེ་བརྩི་དགོས་ཡས་དེ་འགོ་དང་པོ་དེ་རེད། མཁྱེན་སོང་ཨ། ད་གཉིས་པ་དེ་ག་འདྲ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ད་ལྟ་དེ་བཙན་བྱོལ་སྒྲིག་འཛུགས་ཅིག་ཡོད་རེད། ང་ཚོ་CTS་ནས་གཞུང་ད་ལྟ་དཔེར་ན་ང་རང་ཚོ་ལས་ཁུངས་ཁག་མང་པོ་ཅིག་དང་ཨ་ནི་དཔེ་མང་པོ་ཅིག་ཡོད་རེད་རོ། ཚང་མ་ལ་ང་རང་ཚོ་གི་གུས་ཞབས་བྱེད་དགོས་ཡས་དང་རོ། ཨ་ནི་དེ་ང་རང་ཚོ་བཀའ་ག་རེ་གནང་སོང་སྒྲུབ་དགོས་ཡས་དེ་ང་ཚོ་ཚང་མ་གི་ལས་འགན་ཅིག་དང་ལྟ་བ་ཅིག་དགོས་རེད། མཁྱེན་སོང་ཨ། ང་ཚོ་དམངས་གཙོ་ཡང་དག་པ་ཡོང་ཡས་ལ་ག་རེ་དགོས་རེད་ཟེར་ན། བཅའ་ཁྲིམས་འདི་སྲུང་དགོས་མཁན་ཅིག་དགོས་ཀྱི་རེད། བཅའ་ཁྲིམས་འདི་ཡག་པོ་ཅིག་མ་བྱས་པ་ཡིན་ན། རྒྱལ་ཁབ་སྲུང་ཐུབ་ཡ་དཀའ་ལས་ཁག་པོ་ཡོད་ད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ང་རང་ཚོ་རྒྱ་གར་ལུང་པ་ལ་བཞུགས་ཡོད་རེད་བ། སོང་ཙང་ང་རང་ཚོ་སྔས་མ་ཡིན་ན་གནས་ཚུལ་ད་ག་རང་རེད། ག་རེ་ཞུ་དགོས་རེད། དཔེར་ན་མི་གཅིག་གཅིག་མ་སྐད་ཆ་ཆུང་ཆུང་ཅིག་རྩད་ཅིག་ཤོར་བྱུང་ན་ག་རེ་ལབ་དགོས་རེད། मैं आपको अदालत में दिखाऊँ ཟེར་གི་འདུག་བ། कोर्ट में आके आना बताऊँगा ལབ་གི་འདུག་བ། I will see you in court ལབ་གི་འདུག་བ། ག་རེ་ཟེར་ལབ་དགོས་རེད། འདི་ཚིག་ག་རེ་བྱས་ནས་བེད་སྤྱོད་བྱེད་དགོས་རེད། Why? འདི་ཚིག་དེ་འདི་བྱས་ནས་བེད་སྤྱོད་བྱེད་དགོས་རེད། ག་རེ་ཟེར་ན། ཕ་གི་ང་རང་ཚོ་བཅའ་ཁྲིམས་ནང་ལ་ཞུགས་བསྡད་མཁན་གྱི་ཁྲིམས་དཔོན་རྣམ་པ་ཚོ་གི་དྲང་པོ་དྲང་བཞག་ཡིན་པ་དང་རྒྱབ་སྐྱོར་གནང་གི་ཡོད་པ་དང་དྲང་པོ་དེ་ལ་ཨ་ནི་རའིཊ་གནང་གི་ཡོད་པ་དང་ལོ་ང་རང་ཚོ་ཏག་ཏག་འགྲོ་གི་ཡོད་པའི་གི་རྐྱེན་གྱིས་I will see you in court ལབ་ཀྱི་རེད། མཁྱེན་སོང་ང་། Excuse me. བྱས་ཙང་ད་ལྟ་ང་རང་ཚོ་དེ་ལ་མི་ཉུང་ཤས་ཅིག་རེད་རེད་བ། སོང་ཙང་85000་ལྷག་ཙམ་ཅིག་ཡོད་ས་རེད། ང་རང་ཚོ་དཔེར་ན་རྒྱ་བལ་འབྲུག་གསུམ་རེད་བ། སོང་ཙང་དེ་འདྲས་ཅིག་གི་ནང་ལ་ཨ་ནི་ང་རང་ཚོ་ནང་ལ་བཀྲ་ཤིས་དགོས་པ་ཅིག་དང་ཕྱི་ལ་དོན་འགྲུབ་དགོས་པ་ཅིག་འདི་ང་རང་ཚོ་ལས་འགན་མ་རེད། ང་རང་ཚོ་གི་རེད་བ། དམ་བཅའ་སྲུང་དགོས་ཡ་ཅིག་རེད། ཤེས་སོང་ང་། ཡིན་ན་དམ་བཅའ་མ་སྲུང་གི་མི་འདུག་ངས་ཞུ་ཐུབ་མེད་རེད་བ། ཡིན་ན་ང་རང་ཚོ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་རེད་བ། ཁོང་རྣམ་པ་ཚོ་ལ་ང་ཚོ་རེ་འབོད་ཞུ་གི་ཡོད་རེད་བ། ནོར་འཁྲུལ་ཡོད་པ་ཙམ་ནས་རང་གི་དགོངས་པ་ཞུ་བ་རེད། ཟླ་བ་2་ཐམ་པ་རེད་བ། འདི་མཐོང་འདི་ཨ་ནི་སྤྱི་འཐུས་གྲོས་ཚོགས་ནས་ཡ་ཁྱེད་རང་ཚོ་ནས་ག་རེ་ཟེར་རེད། ང་རང་ཚོ་ན་ད་སྙན་ཞུ་དེ་ཡ་ཁྱེད་རང་ཚོ་ལ་ཡ་ག་རེ་ཟེར་དགོངས་པ་ཞུས་པ་རེད། ཨ་ནི་ཁྱེད་རང་ཚོ་གི་རི་ཛན་གནས་བཞག་རེད། དགོངས་པ་རེད་བ། སོང་ཙང་ཟླ་བ་2་ཀྱི་རྗེས་ལ་ཁྱེད་རང་ག་འདྲས་ཕེབས་པ་རེད་ད། འདི་གི་ངས་རྣམ་པ་ད་ལྟ་ཁྲིམས་དཔོན་ཟུར་པ་གསུམ་ལ་ལག་པ་ཕྱག་རྒྱ་ཅིག་འདུ་སྦྱང་སའི་ངོས་ནས་རེད་བ། ང་ཚོ་ཉམས་པ་སླར་གསོ་གི་སྒང་ནས་ཞི་བའི་གི་ཐོག་ནས་ངས་རེ་འབོད་ཞུ་གི་ཡོད་རེད་བ། དེའི་སྐོར་ལ་དགོངས་འཆར་ཅིག་སོང་དགོངས་པ་ཡག་པོ་ཅིག་བཞེས་ནས་ང་རང་ཚོ་ནང་ཆེན་མི་གཅིག་གི་ཡིན་པ་སོང་ཙང་མཚོ་མོ་འཁྱོམ་ནས་ཉ་མོ་ལས་ཀྱིས་འཁྱོམ་ཟེར་ཡོད་རེད། དེ་ཁ་ཆེ་ཕ་ལུ་གི་ནང་ལ། བྱས་ཙང་། ཁྲིམས་དང་མཐུན་ན་རྒྱལ་སྲིད་མངའ་ཐང་དེ་ཁྲིམས་ཀྱི་དོན་ལ་བདེ་སྐྱིད་ཕུན་སུམ་ཚོགས་ཟེར་ཡོད་རེད། ཁྲིམས་འདི་དྲང་པོ་ཡོད་པ་ཡིན་ན། ཨ་ནི་སྐྱིད་པོ་ཡོད་རེད། རྒྱ་གར་ལུང་པ་ལ་ལྟ་དང་། པུ་ལིས་མཐོང་ཡོད་འདུག་བས། ད་ལྟ་ང་རང་ཚོ་འདི་དཔེར་ན་ང་ཚོ་ས་ཆ་དེ་ལངས་བསྡད་འདུག་བ། འདི་ལུང་པ་དེ་ལ་པུ་ལིས་ཁང་ཀྱོག་ཀྱོག་ཅིག་འདུག་བས། མི་འདུག་བ། འདི་ག་རེ་རེད། ཕ་གིར་ཁྲིམས་ཡོད་པ་དང་ཁྲིམས་དྲང་པོ་ཡོད་པ་དང་ཁྲིམས་འདི་དྲང་པོ་དྲང་འཛིན་ཞུ་གི་ཡོད་པའི་གི་སྲུང་འཛིན་ཞུ་གི་ཡོད་པའི་གི་སྟེང་གི་འདི་ཡོད་མ་རེད། སོང་ཙང་ང་རང་ཚོ་འདི་ཞུ་གི་མི་འདུག་ཟེར་ཞུ་གི་མེད་རེད་བ། ཡིན་ན་ཡང་རེད་བ། འདི་གི་ཐོག་ནས་གནས་ཚུལ་མང་པོ་ཅིག་ཆགས་ཡོང་སོང་ཙང་ངས་གི་ད་ལྟ་ཁྲིམས་དཔོན་ཟུར་པ་གསུམ་ལ་རེད་བ། ངས་གི་ཕྱག་རྒྱ་བྱས་ནས་ཞུ་གི་ཡོད། ཁྱེད་རང་ཚོ་རྒན་པ་ཡིན་པ་ཡིན་ཙང་སྐུ་མཁྱེན་དགོངས་པ་ཞུ་རོགས་གནང་། ཨ་ནི་མི་མང་གིས་མ་དགའ་བ་ཡིན་པ་དེ་ང་ཚོ་རྩ་བ་ནམ་ཡང་ཡིན་ན་ཉམས་པ་སླར་གསོ་གི་ཡིན་ན་རེད་བ། ང་ཚོ་འདི་སྒང་འགྲོ་ཡས་ང་ཚོ་འཆར་གཞི་འདི་སྒང་འགྲོ་བ་ཡིན་པ་མ་ཟད་པའི་གི་ཉེ་ཆར་ང་རང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ཡ་ང་ཚོ་དེ་ལ་ག་རེ་ཟེར་དགོས་རེད་ད། ཁོ་ཚོ་ཚོགས་འདུ་འཛོམས་བྱས་ནས་རེད་བ། སྤྱི་འཐུས་ཀྱི་གྲོས་ཚོགས་དེ་འཛོམས་བྱས་ནས་ཉི་མ་གཉིས་དང་ཕྱེད་ཀ་ཙམ་ཅིག་ཡར་བྱུང་བ་རེད། རྣམ་པ་ཚོ་མཁྱེན་གྱི་རེད་རེད་བ། སོང་ཙང་འདི་གི་སྐབས་དེ་ལ་ཨ་ནི་ང་རང་ཚོ་ད་ལྟ་འབྲས་སྤུངས་གི་རྒྱུ་མཚན་ཅིག་མ་སྟོན་པས་ནི་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་དགའ་ལྡན་ཕོ་བྲང་ལ་ཡང་སྙན་སེང་ཅིག་ཞུ་ཡས་ཀྱི་ཡང་ཁོ་རང་ཚོ་སྙན་སེང་ཅིག་ཞུས་པ་རེད། སྙན་འབུལ་ཕུལ་བ་རེད། འདི་རྣམ་པ་ཚོ་ངས་ཞུས་མི་དགོས་པ་ད་གང་ག་གིས་མཁྱེན་གྱི་རེད་རེད་བ། དེ་རིང་སྐྱེས་པའི་ཕྲུ་གུ་ཡིན་ན་མཁྱེན་གྱི་རེད་རེད་བ། སོང་ཙང་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེས་བཀའ་ག་རེ་གནང་ཡོད་རེད་ཟེར་ན། གོང་ས་མཆོག་གིས་བཅའ་ཁྲིམས་ཀྱི་རྒྱ་ལས་བརྒལ་མི་རུང་ཟེར་ནས་གསུངས་ཡོད་རེད་དེ། ཟིན་ན་འདི་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། ད་ངས་ཀྱི་བཀོད་ཀྱོག་དེ་འདྲས་མ་རེད། བརྒལ་མི་རུང་ཟེར་ནས་ཁོང་ག་རེ་བྱས་ནས་གསུང་དགོས་རེད། ལ། བཅའ་ཁྲིམས་འགལ་མི་ཡོང་ཟེར་རྒྱུ་མཚན་ཅིག་ཡོད་རེད། ག་རེ་ཟེར་ན། ང་ཚོ་ཁྲིམས་དཔོན་ཟུར་པ་གསུམ་དེ་གི་བསྡད་མ་འགྲིག་པའི་གི་གནས་ཚུལ་གྱི་ཆགས་ཡོད་ཙང་ཁོང་གིས་བཀའ་དེ་གནང་ཡོད་རེད། གཅིག་སྙིང་དོན་དེ་ལ་བརྩིས་ན་ཟླ་བ་10པའི་ཚེས་2། ད་དཔེར་ན་ང་རང་ཚོ། འདི་ཡིན་པ་དང་ང་རང་ཚོ་ད་ལྟ་འདི་གི་བཅའ་ཁྲིམས་ཀྱི་གསུང་འདི་གསུང་ཙང་བཅའ་ཁྲིམས་ཀྱི་ཨ་ནི་གསུང་ཡང་འགལ་མི་རུང་གསུང་བ་ཙམ་དེ་ང་ཚོ་བཅའ་ཁྲིམས་ལ་སྲུང་སྐྱོབ་བྱེད་ཡས་དང་། རེད་བ། སྤྱི་འཐུས་ཀྱི་ཨ་ནི་གསུམ་ཆ་གཉིས་ཀྱི་ད་ལྟ་ཡིག་ཆ་ཨང་39ཡོད་རེད། Excuse me. ཡིག་ཆ་ཨང་39ཡོད་རེད། ཡིག་ཆ་ཨང་39དེ་ད་ལྟ་བསྡད་ཡོད་རེད། བྱས་ཙང་ཡིག་ཆ་ཨང་39དེ་ཐག་བཅད་པ་ནི་ང་ཚོ་ད་ག་རང་ཉམས་པ་སླར་གསོ་གི་དགོངས་པ་བཞེས། རེད་བ། ང་ཚོ་སུ་གང་ལ་སྐྱོན་བཙུགས་གི་མེད་རེད་བ། ཡིན་ན་ཡང་རེད་བ། ང་རང་ཚོ་ཚགས་ཚུད་ཡོང་ཡས་དང་ཨ་ནི་མི་མང་ལ་དྲང་བདེན་དང་མི་མང་གི་ནང་ལ་བདེ་སྐྱིད་ཡོང་ཡས་ཀྱི་ཆེད་དུ་ལ། ཨ་ནི་ངས་ད་ལྟ་ཁྲིམས་དཔོན་གསུམ་ལ་དགོངས་པ་ཞུ་རོགས་གནང་ཟེར་ནས་ཕྱག་རྒྱ་འཚལ་གི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། मतलब ऐसा नहीं कि आप कानून के दायरे से बाहर मत जाइए, हम जैसे मैं बता रहा हूँ, बाकी आपको परमिशन मिली, आप करिए जो करना। As per permission आप कर सकते हैं, हम नहीं रोकने वाले, ना ही पुलिस रोकेगी आपको। आपको बहुत बहुत धन्यवाद सर जी। अब मैं स्टार्ट कर रहा हूँ। हाँ जी। ལགས་སོ། ད་ང་ཚོ་དང་པོ་རྣམ་པ་ཚོ་ཚང་མ་ནས་འདི་ང་ཚོ་གི་བཀྲ་ཤིས་བདེ་ལེགས་ཞུ་གནང་གི་ཡོད་རེད་བ། སོང་ཙང་ང་ཚོ་དེ་ཅིག་ལས་འགུལ་ཆུང་ཆུང་ཅིག་ཡང་སྤེལ་ཆོག་རེད་གི། ཨ་ནི་ཁོ་རང་ཚོ་ད་ལྟ་ཉམས་པ་སླར་གསོ་དེ་ང་ལ་ཡང་ལས་གནང་བཞག་པ་དེ་རེད་བ། ཨ་ནི་ང་རང་ཚོ་ཚང་མ་དེ་ཕེབས་དེ་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་དང་། ཨ་ནི་ང་རང་ཚོ་ད་སྤྱི་བཏང་གི་རྒྱ་གར་གྱི་ལུང་པ་ལ་ཡང་བསྡད་ཀྱི་ཡོད་པ་སོང་ཙང་རེད་བ། ཨ་ནི་ང་རང་ཚོ་རྒྱ་གར་གྱི་ཁྲིམས་དང་མཐུན་པ་ཅིག་དང་། ཨ་ནི་ང་རང་ཚོ་གི་བཅའ་ཁྲིམས་དང་འབྲེལ་བ་ཡོད་པའི་སྐྱོན་ནི་ཚང་མས་ཀྱི་འདི་སྲུང་བརྩི་གནང་རོགས་གནང་ཞུ་ཡས་དེ་ཡིན། ཨ་ནི་གཉིས་པ་དེ་ལ་ཞུ་ཡས་དེ་ད་ང་རང་ཚོ་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་གླུ་དང་། ཨ་ནི་ང་རང་ཚོ་རྒྱ་གར་གྱི་གནས་སྟངས་ལ་ཞུགས་ཡོད་པ་སོང་ཙང་། ཨ་ནི་ང་རང་ཚོ་རྒྱ་གར་གྱི་རྒྱལ་གླུ་གི་མཉམ་དུ་ནང་ལ་ཨ་ནི་དབུ་འཛུགས་གནང་རོགས་གནང་ཟེར་རྣམ་པ་ཚོ་ལ་ངས་གོང་འབུལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཉམས་པ་སླར་གསོ་རྒྱལ་ལོ། ཨོ་བཀྲ་ཤིས་བདེ་ལེགས། ཉམས་པ་སླར་གསོ་གི་ཚོགས་གཙོ་དང་བཅས་པའི་ཚོགས་མི་ཡོངས་དང་བསྟན་འཛིན་རྣམ་པ་ཚོ་ཚང་མ་དང་། ཨ་ནི་ང་ཚོ་ཉམས་པ་སླར་གསོ་གི་ནང་ཆེན་འདི་གི་ནང་ལ་ཡོད་པའི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་གནང་གི་ཡོད། ང་ཚོ་གི་རེད་བ། སོང་ཙང་ཨ་ནི་ད་རེས་སྤྱི་ཟླ་10པའི་གི་ཚེས་26ཉིན་ཀ་དེ་ང་ཚོ་གི་ད་ལྟ་ང་རང་ཚོ་ཚོགས་པའི་གི་ལས་འགུལ་སྤེལ་བའི་གི་ང་ཚོ་རྣམ་པ་ཚོ་ལ་ཡང་བཀའ་གནང་བ་དེ་ང་ཚོ་ཡང་ཐག་ཆོད་སྒྲུབ་ཀྱི་ཡོད། སྒྲུབ་པ་མི་ཟད་པའི་གི་ཨ་ནི་ད་ལྟ་ཁོ་རང་རྣམ་པ་ཚོ་ཚང་མ་སྔོན་མ་ཀུན་གྲོལ་གླིང་ལ་ཡོད་པའི་གི་ཁོ་རང་ཕེབས་ཡོད་པ་རེད། བྱུང་ཙང་ཨ་ནི་འདི་གི་ནང་ནས་ད་ལྟ་འབྲུག་ཆོས་ལགས་བྱས། ཨ་ནི་ངའི་གི་ཝའིབ་ད་ལྟ་ས་བི་ཏ་བྱས། ཨ་ནི་ང་རང་བྱས། ཨ་ནི་ང་རང་གི་བུ་མོ་དེ་ད་ལྟ་པར་འགོད་པ་བྱེད་ཀྱིན་བཞུགས་ཡོད་པ་སོང་ཙང་། ཨ་ནི་གལ་སྲིད་ཡོང་སྲིད་ཀྱི་རེད་ད། གང་ཡིན་ཟེར་ན་འཛམ་བུ་གླིང་གི་སྟེང་ལ་མི་30དང་སེམས་དཔའ་30ཟེར་མཁན་ཅིག་དང་མཛོ་30ལ་གླག་རྒོད་60ཅིག་ཡོད་པ་སོང་ཙང་། ཅིག་མི་དྲུག་འདྲ་ཞིག་ཆུང་ཆུང་ཅིག་མི་ལྔ་འདྲ་ཞིག་དེ་མཐོང་གི་ཡོད་རེད་དེ། འདི་མི་དེ་ག་རེ་ཡིན་ཟེར་ན། སྔོན་མ་ང་རང་ཚོ་ངས་སྔོན་ལ་ཞུས་པའི་རེད་བ། རྒྱ་གར་གྱི་རྩོད་ལེན་བྱེད་དགོས་ག་ལ་མ་ཧཱ་ཏྨ་གྷན་དྷི་ཁོ་རང་མི་གཅིག་མ་གཏོགས་ཁོའི་མཉམ་དུ་མི་ཁྲི་དང་འབུམ་ལངས་ཡོད་མ་རེད་གསུངས་སོང་། ད་ད་རེས་ང་རང་ཚོ་ཚོགས་པ་གཅིག་ཡར་བཞེངས་ཡོད་པའི་གི་སྐབས་དེ་ལ་ཚོགས་པ་གཅིག་གི་ནང་ལ་ཚོགས་མི་འདི་གམ་ཙམ་ཞིག་ཕེབས་པ་དེ་གཟི་བརྗིད་ཅན་ལྡན་པ་ཅིག་ངས་གི་ངོ་ཤེས་བཞག་གནང་གི་ཡོད་རེད། ཅང་ཟེར་ངོ་ནས་རེད་བ། སོང་ཙང་ཨ་ནི་ད་འདི་ནང་བཞིན་གྱི་ང་རང་ཚོ་ཉི་མ་མང་པོ་ཅིག་ལ་ཚེས་17ནས་རེད་བ། སྤྱི་ཟླ་10པའི་གི་ཚེས་17ནས་བྱས་ནས་འདིའི་བར་དུ་དེ་26བྱས་ནས་ད་འདིའི་བར་དུ་དེ་ལ་ང་རང་ཚོ་ག་ཟེར་རེད་ད། བཀའ་དེ་གནང་ནས་བྱས་ནས་བསོད་ནམས་ལགས་ཨ་ནུ་ཐང་གི་བཀའ་དེ་གནང་ནས་བྱས་ནས་ང་རང་གི་འདི་རྗེས་ང་རང་གི་འདི་ཧོ་འགྲིག་གི་རེད། ང་རང་གི་འདི་ནུས་པ་བཏོན་ཐུབ་ཀྱི་རེད། གང་ཟེར་ང་རང་ལ་ཡིད་ཆེས་ཅིག་ཡོད་རེད་བ། དེ་ཡིད་ཆེས་དེ་གི་ཐོག་ནས་ད་རེས་ང་རང་ཚོ་རྒྱ་གར་གྱི་གསང་བའི་ལས་ཁུངས་རེད། དེ་ནང་བཞིན་ཅིག་ང་ཚོ་བདེ་དོན་རྣམ་པ་ཚོ་ཁོ་རང་ཚོ་གང་ག་ཕེབས་པ་མི་ཟད་པའི་གི་རེད་བ། ཨ་ནི་རྒྱ་གར་གྱི་གསར་འགོད་པ་ཚོགས་པ་ཚོ་ད་ལྟ་ངས་ཁྱེད་རང་རྣམ་པ་ཚོ་སྤྱན་འདྲེན་ཞུས་ཡོད་རེད་བ། ད་ངས་ཞུ་ཡས་གཅིག་རང་ཞུས་ཡོད་རེད་བ། ད་རེས་འདི་གི་ནང་ལ་ང་ཚོ་ཚང་མས་གི་ཞུ་ཡས་དེ་ག་ཡིན་ཟེར་ན། རྣམ་པ་ཚོ་ཚང་མ་ལ་ངས་ཚོ་རེ་འབོད་ཞུ་གི་ཡོད་རེད་བ། ང་རང་ཚོ་ཨ་ནི་སྤུན་གྲོགས་གླིང་གི་ནང་ལ་སྔོན་མ་ང་རང་ཡོད་པའི་གི་སྐབས་དེ་ལ་རེད་བ། གཅིག་གི་སྤུན་གྲོགས་གླིང་ནང་ལ་ཡོད་པའི་གི་སྐབས་དེ་ལ་ང་རང་གི་དངོས་གནས་དང་བླངས་བྱས་བྱས་ནས་ཉི་མ་གཉིས་ཐམ་པ་འདི་གི་ཨ་ནི་གྷོ་རའུན་ཌི་འདི་དང་རང་བྷ་སི་ཀེ་ཊི་བོལ་ཟེར་ས་ད་ལྟ་ས་ཆ་ད་ག་རང་ལ་གང་བསྡད་པའི་རེད་བ། མི་གི་ཤོག་ལབ་མཁན་མི་འདུག་རེད་བ། ང་འཛུལ་བཅུག་རོགས་བྱས་ཟེར་ང་ཡོང་གི་ཡིན་ཟེར་ནས་ངས་ཨུ་ཚུགས་རྒྱབ་མེད་རེད་བ། གང་ཡིན་ཟེར་ན་ང་ཚོ་མི་ཟེར་མཁན་འདི་མངོན་ཤེས་མེད་པའི་གི་བདག་པོ་ཡིན་ཙང་སོང་ཙང་། ཨ་ནི་ག་ཟེར་རེད། ང་ཚོ་ད་ལྟ་དེ་ཇོ་གི་བ་ར་ལ་བཞུགས་བསྡད་མཁན་གྱི་ད་ལྟ་ཁོ་རང་ཡོད་བ། ད་ལྟ་ཁོ་ས་རང་བཙན་སྐད་འབོད་ཀྱི་སྦྱིན་བདག་གི་ཨོ་ཕ་གི་ལ་སྐད་འབོད་དེ་འདྲས་བསྡད་བཞག་ཡོད་རེད། ཨ་ནི་དེ་སྐད་འབོད་དེ་ང་རང་ཚོ་ཉམས་པ་སླར་གསོ་གི་བརྒྱུད་ནས་བྱས་ནས་སྤུན་གྲོགས་གླིང་དེ་འདྲས་འབྲེལ་བ་ཡོད་ས་རེད། ཁོ་རང་ཚོ་དེ་འདྲས་བསྡད་བཞག་ཨ་ནི་དེ་དེ་ག་ད་དེ་རི་ཛན་དེ་ག་རེ་རེད། འདི་སྐད་ཆ་དྲིས་དགོས་རེད་བ། གཅིག་གིས་ཡར་ལངས་ཟེར་དུས་ལངས་ཡས་དང་གཅིག་གིས་མར་བསྡད་ཟེར་ན་ལྐུགས་པའི་གི་ལས་ཀ་རེད། འདི་མ་གནང་རོགས་གནང་ཞུ་གི་ཡོད་རེད་བ། བྱས་ཙང་ངས་འདི་དོན་དག་ག་རེ་ཟེར་དུས་ཁྲིམས་དཔོན་ཟུར་པ་གསུམ་གྱིས་བཀའ་མོལ་འདི་གནང་སོང་ང་། བྱས་ཙང་འོ་ད་འདི་ཡིན་ན་ང་གིས་ཡང་བསྡད་བསྡད་ཟེར་མཉམ་དུ་མཉམ་ཞུགས་བྱས་པས་ནི།